ལྷན་རྒྱས་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་ཟླ་བ་དང་པོའི་ཚེས་པ་8་དང་ཕྱི་ལོ་2016་ལོའི་ཟླ་བ་2་པའི་ཚེས་པ་15་གཟའ་ཟླ་བ་རེད། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་གསར་འགྱུར་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་གྲོང་ཁྱེར་སྤྱི་ཁྱབ་པ་ཁག་ཅིག་དང་ལྷན་དུ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་སློབ་གསོ་གོང་སྤེལ་གནང་ཕྱོགས་ཐད་ལ་བཀའ་བསྡུར་མཛད་པའི་སྐོར་དང་། ཡང་ཐའེ་ཝན་དུ་ས་ཡོམ་གྱི་གོད་ཆག་བྱུང་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་གསོའི་གསུང་འཕྲིན་སྩལ་བའི་སྐོར། བོད་ཁམས་དཀར་མཛེས་ཁུལ་ཏྲེ་ཧོར་ལྕོག་རི་དགོན་པའི་མཁན་པོ་དང་དགེ་བཤེས་གཉིས་རྒྱ་ནག་གཞུང་གིས་འཇུ་བཟུང་བྱས་པ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་ཨ་རིར་བོད་ནང་མི་མང་གི་ཞི་བའི་ལས་འགུལ་ལ་རྒྱ་ནག་གཞུང་གིས་དྲག་གནོན་ཚབས་ཆེ་གཏོང་བཞིན་པའི་ཛ་དྲག་གནས་སྟངས་སྐོར་ལ་གསུང་བཤད་གནང་བ། ད་ག་ནང་བཞིན་མཐུན་པ་སྤུན་བཞིའི་མཚོན་དོན་ངོ་སྤྲོད་བཅས་ཞུ་རྒྱུ་ཡོད། གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོང་ཁྱེར་སྤྱི་ཁྱབ་པ་ཁག་ཅིག་དང་ལྷན་དུ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་གོང་སྤེལ་གནང་ཕྱོགས་ཐད་ལ་བཀའ་བསྡུར་མཛད་འདུག། ཟླ་བ་འདིའི་ཚེས་པ་11་ཉིན་ཨ་རིའི་མི་ནི་སོ་ཊའི་གྲོང་ཁྱེར་རོ་ཆེ་སི་ཊར་རུ་ཨེ་ན་ཧའིམ་དང་ལུའི་ཝིལ། དེ་བཞིན་རོ་ཆེ་སི་ཊར་བཅས་ཀྱི་གྲོང་ཁྱེར་སྤྱི་ཁྱབ་པ་ལ་སོགས་པའི་ཆེས་མཐོའི་མི་སྣ་ཁག་ཅིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁར་བཅར་འདུག། ཁོང་རྣམ་པ་ནི་བྱམས་བརྩེ་དང་བཟང་སྤྱོད་གོང་སྤེལ་གཏོང་བའི་ཆེད་དུ་ཕྱག་ལས་གནང་མཁན་ཤ་སྟག་ཡིན་པ་དང་། དེ་སྔ་གྲོང་ཁྱེར་ཨེ་ན་ཧའིམ་དང་ལུའི་ཝིལ་གཉིས་ཀྱི་གྲོང་སྡེ་སྤྱི་ཁྱབ་པས་གྲོང་སྡེ་དེ་གཉིས་ཀྱི་མིང་ཡང་བྱམས་བརྩེའི་གྲོང་ཁྱེར་དང་བཟང་པོའི་གྲོང་ཁྱེར་ཞེས་མིང་ཡང་བཏགས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་རྣམ་པས་དེ་ལྟར་སྤྱི་ཚོགས་ནང་བཟང་སྤྱོད་དང་བྱམས་བརྩེ་གོང་སྤེལ་ཐོག་འགན་འཁུར་བླངས་པར་བསྔགས་བརྗོད་མཛད་ཡོད་པ་དང་། སྐབས་དེར་བཀའ་སློབ་གཙོ་བོ་དེང་སྐབས་འཛམ་གླིང་ནང་གི་དཀའ་ངལ་སྤྱི་དང་། ལྷག་པར་དུ་སྐྱབས་བཅོལ་བའི་དཀའ་ངལ་ལ་སོགས་པ་དེ་ཚོའི་རྒྱུ་གཙོ་བོ་གང་ནས་ཡོང་གི་ཡོད་པ་རྩད་གཅོད་བྱས་ནས་སེལ་ཐབས་བྱ་དགོས་པ་དང་། ཆོས་ཁས་ལེན་མིན་ལ་མ་ལྟོས་པའི་འཛམ་གླིང་འདིའི་སྒང་གི་མི་ཐེར་འབུམ་བདུན་ཚང་མ་འཆར་གཞི་ལྡན་པའི་ཐོག་ནས་མི་བཟང་པོ་དང་བྱམས་བརྩེའི་བློ་ཡོད་མཁན་ཞིག་བཟོ་དགོས་པའི་དུས་ལ་བབ་ཡོད་པ་བཀའ་ཕེབས་འདུག། ད་ག་ནང་བཞིན་ཐའེ་ཝན་དུ་ས་ཡོམ་གྱི་གོད་ཆག་བྱུང་བར་ཡུལ་དེའི་སྲིད་འཛིན་མཚན་ཐོག་གོད་ཆག་ཕོག་མཁན་ཚོ་ལ་ཐུགས་གསོའི་གསུང་འཕྲིན་དང་མྱུར་སྐྱོབ་ལས་དོན་སོགས་ཀྱི་ཆེད་དུ་ཞལ་འདེབས་ཡང་བསྩལ་ཡོད་པ་རེད། དེ་བཞིན་ནང་པ་ཚོ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཤེས་རབ་སྙིང་པོ་གང་མང་གསུང་འདོན་གནང་དགོས་པ་ཕེབས་འདུག། ཐའེ་ཝན་གྱི་ལྷོ་ཕྱོགས་ཁུལ་གྱི་གྲོང་ཁྱེར་ཐའེ་ནན་དུ་ཟླ་བ་འདིའི་ཚེས་པ་6་ཉིན་ས་ཡོམ་འགུལ་ཚད་6.4་ཅན་ཞིག་བརྒྱབ་ཡོད་པ་རེད། བརྒྱུད་ལམ་ཁག་གིས་གནས་ཚུལ་སྤེལ་བར་གཞིགས་ན། ད་བར་མི་གྲངས་116་གི་ཚེ་སྲོག་ཤོར་ཡོད་པ་འཁོད་འདུག། བོད་ཁམས་དཀར་མཛེས་ཁུལ་ཏྲེ་ཧོར་ལྕོག་རི་དགོན་པའི་མཁན་པོ་དང་དགེ་བཤེས་གཉིས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་འདུག། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་གནས་ཚུལ་སྤེལ་གསལ་ལ། ལྕོག་རི་དགོན་པའི་མཁན་པོ་པ་དགའ་དང་དགེ་བཤེས་ཨོ་རྒྱན་གཉིས་ལ་རྒྱལ་བའི་ཞབས་རིམ་གསོག་སྒྲུབ་དང་འབྲེལ་བ་ཡོད་ཚུལ་བཤད་དེ་འཇུ་བཟུང་བཙན་ཁྲིད་བྱས་ནས་ད་ཆ་དྲི་རྩད་བྱེད་བཞིན་ཡོད་པ་རེད་འདུག། དེ་དང་འབྲེལ་ས་གནས་སུ་དྲག་ཆས་དམག་མི་འགྲེམས་འཇོག་བྱས་པ་དང་། ཁ་པར་དང་དྲ་རྒྱ་སོགས་བཀག་འགོག་བྱས་ཡོད་པ་རེད་འདུག། མཁན་པོ་པ་དགའ་ལགས་བྲག་མགོ་རྫོང་མཚོ་སྒོ་གྲོང་ནས་ཡིན་པ་རེད། ཁོང་དེ་སྔོན་རྒྱ་གར་ལྷོ་ཕྱོགས་འབྲས་སྤུངས་དགོན་པ་ནས་དགེ་བཤེས་ཐོན་རྗེས་ཕྱིར་བོད་དུ་ལོག་ནས་ལྕོག་རི་དགོན་པའི་མཁན་པོ་ཡིན་འདུག་པ་དང་། རང་ལོ་40་མ་ཟིན་ཙམ་ཞིག་རེད་འདུག། དགེ་བཤེས་ཨུ་རྒྱན་ལགས་ཏྲེ་ཧོར་ནས་ཡིན་པ་དང་། ཁོང་ཡང་དེ་སྔོན་རྒྱ་གར་ལྷོ་ཕྱོགས་སེ་ར་ནས་དགེ་བཤེས་ཐོན་རྗེས་ཕ་ཡུལ་དུ་ལོག་ཡོད་པ་རེད། ཁོང་རང་ལོ་50་ཡས་མས་ཤིག་ཡིན་པ་རེད་འདུག། འདི་ལོ་སྤྱི་ཟླ་དང་པོའི་ཚེས་པ་25་ཉིན་ཏྲེ་ཧོར་སེར་སྐྱ་མང་ཚོགས་ཀྱིས་ལྕོག་རི་དགོན་པར་རྒྱལ་བའི་སྐུ་ཕྱྭའི་ཞབས་རིམ་རྒྱས་པ་ཞིག་འཚོགས་པའི་གནས་ཚུལ་ཞིག་སྤྱི་ཚོགས་དྲ་རྒྱ་སོགས་བརྒྱུད་ལམ་ཁག་གི་ནང་ཐོན་ཡོད་པ་རེད། དེ་ནས་བདུན་ཕྲག་གཅིག་ཙམ་གྱི་རྗེས་བྲག་མགོ་རྫོང་དུ་༸གོང་ས་མཆོག་གི་སྐུ་པར་སྒྲིག་གཤོམ་བྱས་པ་དེ་དྲིལ་བསྒྲགས་ལོག་པར་འགྲོ་བའི་དངོས་རྫས་ཤིག་ཡིན་ལུགས་བཤད་དེ། ཚོང་ཁང་དང་མི་མང་འདུ་འཛོམས་བྱེད་ས་སོགས་སུ་སྒྲིག་གཤོམ་བྱེད་མི་ཆོག་པའི་བཙན་བཀའ་བཏང་བ་དང་། དུས་ཚོད་རྒྱས་རྗེས་ཤིག་གི་ནང་དུ། སྐུ་པར་དེ་དག་རྫོང་རིག་གནས་ཁྲིམས་འཛིན་རུ་ཆེན་ཟེར་བར་རྩིས་སྤྲོད་བྱ་དགོས་པའི་གསལ་བསྒྲགས་བྱས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་ཟླ་བ་འདིའི་ཚེས་པ་11་ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སིར་རྟེན་གཞི་བྱས་པའི་ཉམས་ཞིབ་བསྟི་གནས་ཁང་Freedom House་ཞེས་པར་བོད་ནང་མི་མང་གི་ཞི་བའི་ལས་འགུལ་ལ་རྒྱ་ནག་གཞུང་གིས་དྲག་གནོན་ཚབས་ཆེ་གཏོང་བཞིན་པའི་ཛ་དྲག་གནས་སྟངས་སྐོར་ལ་གསུང་བཤད་གནང་འདུག། སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་དཔལ་འབྱོར་ཟུར་ཕུད་དང་སྤྱི་ཚོགས་དབྱེ་འབྱེད། ཆབ་སྲིད་ཀྱི་དྲག་གནོན། ཁོར་ཡུག་རྩ་གཏོར། རིག་གཞུང་ཉམས་སད་སོགས་ཀྱི་དཀའ་ངལ་མང་དག་ཞིག་འཕྲད་བཞིན་པ་ཡོད་པའི་སྐོར་ལ་གསུང་བཤད་གནང་ཡོད་པ་རེད། བོད་ནང་རྒྱ་རིགས་མི་འབོར་སྤོ་ཤུགས་ཆེ་རུ་འགྲོ་བཞིན་པའི་རྐྱེན་གྱིས་བོད་རིགས་ཚོ་ལ་ལས་ཀའི་གོ་སྐབས་དཀོན་དུ་འགྲོ་བ་དང་། བོད་རིགས་ཚོ་ལ་བོད་ཀྱི་ས་ཁུལ་ནང་ལ་ཡང་འགྲུལ་སྐྱོད་ཐོག་དམ་དྲག་ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་སྒྲིག་གཤོམ་བྱེད་མི་ཆོག་པ་སོགས་བོད་ནང་གི་དཀའ་ངལ་ཁག་གསལ་སྟོན་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་བོད་རྒྱའི་དཀའ་རྙོག་སེལ་ཐབས་སུ་བོད་མིའི་སྒྲིག་འཛུགས་ཀྱི་འཚེ་མེད་ཞི་བའི་ལངས་ཕྱོགས་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་ཡང་ངོ་སྤྲོད་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་ད་ལན་གསུང་བཤད་གནང་ས་Freedom House་ཞེས་པ་ནི་འཛམ་གླིང་ཁྱོན་ཡོངས་སུ་རང་དབང་དང་མང་གཙོ་དར་ཁྱབ་ཡོང་བར་རྒྱབ་སྐྱོར་གནང་མཁན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་ཡིན་པ་དང་། གསུང་བཤད་ལས་རིམ་དེ་གོ་སྒྲིག་གནང་མཁན་གསར་འགོད་པ་དང་སྤྱི་ཚོགས་ཞབས་ཞུ་བ། ཉམས་ཞིབ་པ། ད་ག་ནང་བཞིན་རང་དབང་དང་འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་ཁག་ཅིག་ཡིན་པ་རེད་འདུག། མཐུན་པ་སྤུན་བཞི་ནི་རྩ་བའི་བྱ་སྲེག་པ་དང་རི་བོང་། སྤྲེའུ། གླང་ཆེན་བཅས་སྲོག་ཆགས་བཞིས་གྲུབ་པའི་རི་མོ་ཞིག་རེད། འོན་ཀྱང་རི་མོ་འདིའི་མཚོན་དོན་ནི་ཕན་ཚུན་མཛའ་མཐུན་དང་གཅིག་ཕན་གཅིག་གྲོགས། རྒན་པར་བརྩི་བཀུར་དང་ཆུང་བར་བྱམས་སྐྱོང་སོགས་ཀྱི་བསླབ་བྱ་སྟོན་གྱི་ཡོད། གཤམ་ལ་དགེ་བཤེས་བློ་བཟང་གྲགས་པ་ལགས་ཀྱིས་མཐུན་པ་སྤུན་བཞིའི་མཚོན་དོན་འགྲེལ་བརྗོད་གནང་བ་འདི་གཟིགས་རོགས་གནང་། མཐུན་པ་སྤུན་བཞི་འདི་ཨ་ནི་རི་མོ་ག་ས་ག་ལ་ཡོད་རེད། དེའི་ནང་ནས་ཀྱང་དགོན་པ་དེ་འདྲའི་གི་སྒོམ་ཆོག་འོག་ཏུ་བ་དང་དེ་འདྲས་ལ་བྲིས་གནང་ཡོང་ང་། འོ་འདི་ཨ་ནི་མཚན་དོན་ཁོ་རང་ལ་ཡ་དེ་མཐུན་པ་སྤུན་བཞི་ཟེར་ཙ་ན་གོ་རྒྱུ་ཞུས་འདུག་བ། ཁོ་མཐུན་པ་ཡིན་ན་ཨ་ནི་བྱ་བ་ག་རེ་ཡིན་ནའི་བཟང་པོའི་ཕྱོགས་ལ་ཡ་དེ་ཨ་ནི་ཅིག་ནུས་པ་རླབས་པོ་ཆེ་ཐོན་ཐུབ་ཡ་ཅིག་འདི་ཡོང་གི་རེད་བ། ད་དེ་འདྲས་ཀྱི་མཐུན་པ་སྤུན་བཞི་ཟེར་དེ་ཨ་ནི་བྱུང་བའི་བྱུང་རབས་འདྲ་བོ་ཅིག་ལོ་རྒྱུས་བྱས་པ་ཡིན་ན་ཡ། སངས་རྒྱས་བཅོམ་ལྡན་འདས་ཀྱི་འདུལ་བ་ལུང་ནང་ནས་གསུངས་བཞག་པ་ཅིག་བྱས། ད་ག་ཟེ་མ་ཡིན་པ་འདུལ་བ་ལུང་ནང་ནས་སྔོན་མའི་ལོ་རྒྱུས་རང་གསུངས་བཞག་པ་ཅིག་བྱས། དེ་ལ་སྔོན་མ་ཡུལ་ཀ་ཤི་ཟེར་ལུང་པ་ཅིག་ཡོད་རེད། ཡུལ་ཀ་ཤིའི་ལུང་པ་དེ་ལ་ཡང་དེ་ནི་ས་ཆ་དེ་ལ་དང་པོ་ད་ལྟ་དེ་འདྲའི་ཕུན་སུམ་ཚོགས་པ་དེ་འདྲའི་ཅང་མེད་པ་རེད། ཡིན་ནའི་དེའི་རྗེས་ལ་ཡང་དེ་ནི་གླང་ཆེན་དང་སྤྲེའུ་དང་རི་བོང་དང་བྱ། བྱ་དེ་ལ་ཡང་དེ་བྱ་དང་རི་བོ་ཁག་ཁ་ཤས་ཅིག་ཡོད་རེད་ར། ཨ་ནི་གསུང་སྟངས་འདྲ་བོ་ཁག་ཅིག་དེ་དེ་འདྲས་རེད་བ། གླང་ཆེན་སྟོབས་དང་ལྡན་པ་ཀུན་དགའ་བོ། ཨ་ནི་སྤྲེའུ་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས། རི་བོང་བློ་དང་ལྡན་པ་ཤཱ་རིའི་བུ། ཨ་ནི་ཁོར་ཡུག་སྔོན་མོ་བཅོམ་ལྡན་འདས་གསུང་སྟངས་རིགས་གཅིག་དེ་འདྲས་ཡོད་པ་རེད། ཡིན་ནའི་ཡོངས་གྲགས་རུ་བྱས་པ་ཡིན་ན་ཡང་གླང་ཆེན་བྱས། ཨ་ནི་དེ་སྒང་ལ་ཡང་དེ་རི་བོང་བྱས། ཁ་ས་སྤྲེའུ་བྱས་རི་བོང་བྱས། ཨ་ནི་བྱ་གོང་མ་སྲེག་བྱས་བྱས་འོ་འདུག་བྱས་ནས་གང་ལྟར་དེ་ག་དེ་འདུས། དེ་ག་དེ་ལུང་པ་དེ་ལ་ཡང་དེ་ཚུར་འཛོམས། འཛོམས་དུས་ཙ་ནས་ཨ་ནི་ད་ཐོག་མ་ད་དེ་ཁོ་ས་ཆ་དེ་དེ་འདྲ་གི་ཁ་སོ་ར་ཕལ་པ་འདྲ་བོ་ཅིག་རེད་བ། ཡིན་ན་ཡང་སྣོད་ཀྱི་བཀོད་པ་དེ་ག་དེ་བཅུད་ཀྱི་སེམས་ཅན་ལ་ཡང་ལྟོས་ཚབས་ཆེན་པོ་ཞེ་ཅིག་ཡོད་རེད་བ། ད་བཅུད་ཀྱི་སེམས་ཅན་དེ་ག་དེ་ཡག་པོ་བྱེད་རོགས་བྱས་པ་ཡིན་ན་ཨ་ནི་སྣོད་ཀྱི་འཇིག་རྟེན་དེ་ལ་ཕན་ཐོགས་ཞེ་པོ་ཡོད་མཁན་ཅིག་དེང་སང་གི་སྐད་ཆ་རུ་ཞུ་བ་ཡིན་ན་ཨ་ནི་སྣོད་ཀྱི་བཀོད་པ་དེ་ག་ལ་ཡང་དེ་བཅུད་ཀྱི་སེམས་ཅན་དེ་ག་དེ་ཁོར་ཡུག་སྲུང་སྐྱོབ་ཡག་པོ་རེ་བྱེད་རོགས་བྱས་པ་ཡིན་ན། ནང་སེམས་དང་མཐུན་པའི་སྒོ་ནས་ཡག་པོ་ཅིག་གི་ཡ་རབས་བཟང་སྤྱོད་ཀྱི་ཡག་པོ་བྱས་པ་ཡིན་ན། ཨ་ནི་སྣོད་ཀྱི་འཇིག་རྟེན་དེ་ཞེ་དྲག་གི་ད་ས་གཡོ་བ་དང་ས་ཆུ་མེ་རླུང་གི་འབྱུང་བའི་བར་ཆད་ལ་སོགས་པ་མ་ཡོང་བ་དེ་འདྲ་ལ་ལྟོས་ཚབས་ཆེན་པོ་ཞེ་ཅིག་ཡོད་པ་དེ་ཚན་རིག་པས་ཟེར་གྱི་ཡོད་རེད་བ། ད་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་ཨ་ནི་དེ་ཡིན་པ་རེད། ས་ཆ་དེ་ལ་ཡག་གི་དེ་མཐུན་པ་སྤུན་བཞི་ད་སེམས་ཅན་རིགས་མི་འདྲ་བ་བཞི་ཡོད་རེད་བ། ད་གླང་ཆེན་དང་སྤྲེའུ་དང་རི་བོང་དང་བྱ་དང་དེ་གས་དེ་བྱས་པ་ཡིན་ན་ཁོང་ཚོ་རིགས་བྱས་པ་ཡིན་ན་དཔེ་མི་འདྲ་བ་རེད་བ། ད་ཡིན་ནའི་བསམ་བློའི་ཕྱོགས་ནས་མཐུན་པ་འདྲ་བོ་ཅིག་སྒང་ལ་སྡེ་ཚན་བྱ་ཡོང་དུས་ཙང་ནས་ཐུན་མོང་མ་ཡིན་པ། སངས་རྒྱས་བཅོམ་ལྡན་འདས་དང་འཁོར་ཉན་ཐོས་དང་བཅས་པ་དེ་གས་དེ་སྔར་སེམས་ཅན་ཕལ་པ་ཅིག་རེད་བ། སེམས་ཅན་ཕལ་པའི་གནས་སྐབས་ལ་ཡང་དེ་གནས་ཚུལ་དེ་འདྲ་བྱུང་བསྡད་པ་ཅིག་རེད། ཨ་ནི་ཁོ་རང་ཚོ་ག་འདྲ་བྱས་ནས་བྱུང་བ་རེད་ཟེར་བ་ཡིན་ན། ཁོ་རང་ཚོས་གཅིག་གིས་གཅིག་ལ་ཡང་དེ་རང་རྒྱལ་གཞན་ཕམ་གྱི་བསམ་བློ་མ་བཏང་བ་བྱས། གཅིག་གིས་གཅིག་ལ་ཡང་བརྩི་བཀུར་དང་གཅིག་གིས་གཅིག་ལ་གུས་བཀུར། གཅིག་གིས་གཅིག་ལ་ཡ་རབས་བཟང་སྤྱོད་དེ་འདྲ་བྱས་ཡོང་དུས་ཙང་ནས། ང་ཚོ་གསུང་སྟངས་ཅན་གཅིག་གིས་བཤད་གཉིས་ཉན་ཟེར་བ་ནང་བཞིན་ཨོ་དེ་འདྲ་གི་གོ་བབ་ཡོད་པ་ཆགས་བྱས། དེ་གོ་བབ་བྱེད་སྟངས་དེ་ཨ་ནི་ད་ནང་ཆོས་དར་ས་ཅི་ལས་ཡོད་རེད། ད་གང་ལྟར་ཡ་རབས་བཟང་སྤྱོད་བྱེད་སྟངས་དེ་གཞོན་པས་རྒན་པ་ལ་གོ་སྐབས་གུས་བཀུར་དང་དེ་བྱེད་སྟངས་དེ་བསྙེན་བཀུར་བྱེད་སྟངས་ཅིག་ཡོད་རེད་བ། ད་ཨོ་དེ་འདྲ་ཅིག་གི་ཐོག་ནས་ཡོང་གི་ཡོད་རེད། དེ་འདྲ་ཡོང་པ་ཡིན་ན་ཁོང་ཚོ་དེའི་ཚེ་དེའི་དུས་ལ་ཡང་དེ་འདྲའི་གི་ལོ་འགྲོ་བ་དང་དུས་ཚོད་རྩིས་ཁག་པོ་རེད་བ། ཡིན་དུས་ཙང་ནས་ཁོང་ཚོས་ཨ་ནི་ང་ཚོ་རྒན་གཞོན་གུས་བབ་བརྩི་ཡག་ཅིག་ད་དེ་འདྲ་བྱེད་དགོས་ཀྱི་འདུག་བྱ་དེ་ག་དེ་ག་ས་རིགས་བཞིའི་སེམས་ཅན་དེ་ག་དེ་ཏོག་ཙམ་ཁ་མོན་རུ་སུ་གུ་རེད། ད་ཁོང་ཚོ་མཐུན་པའི་དེ་བྱུང་བ་རེད། བློ་མཐུན་པར་བྱུང་དུས་ཙང་ནས་ད་ཨ་ནི་གླང་ཆེན་དེ་དེ་ལ་ཡག་དེ་ཐོག་མ་སླེབས་དུས་ཙང་ནས། ཁོ་རང་ཚོ་ད་མཐུན་པ་སྤུན་བཞི་ཡོད་ས་དེ་ལ་གང་ཡིན་དེ་ལ་ཤིང་སྡོང་ཅིག་ཡོད་པ་བྱས། དེ་ལ་འབྲས་བུ་ཕུན་སུམ་ཚོགས་པ་ཡོད་དེ་ཉིད་ཅིག་ཡོད་རེད་བ། ད་དེའི་ཤིང་དེ་གླང་ཆེན་ལ་ཁྱེད་རང་སླེབས་དུས་ག་ཚོད་ཅིག་འདུག་ཟེར་དུས་ཙང་ནས་གླང་ཆེན་གྱིས་ང་སླེབས་དུས་ཙང་ནས་ཨ་ནི་ཤིང་དེ་གྲིབ་ནག་འོག་ལ་ཡང་ང་བསྡད་ཡག་འདྲ་བོ་ཞིག་དེ་འདྲ་འདུག་ཟེར་དུས་ཤིང་ཆེན་པོ་རུ་ཆགས་འདུག་བ། སྤྲེའུ་དེ་ཁྱེད་རང་སླེབས་དུས་ཙང་ག་འདྲ་ཞིག་འདུག་ཟེར་ནས་སྤྲེའུ་དེ་ང་སླེབས་དུས་ཙང་ནས་ཤིང་སྡོང་དེ་ཨ་ནི་ངའི་གཟུགས་པོའི་ཚད་ཙམ་ཞིག་འདུག་ས་ཆ་དེ་སླེབས་དུས་ཙང་ནས། དེ་ལས་ཏོག་ཙམ་རྒན་པ་རེད་དོ། ཤིང་དེ་ཆུང་ངུ་ཡོད་རེད་བ། དེ་དུས་ཙང་ནས་ཨ་ནི་རི་བོང་སླེབས་དུས་ཙང་ནས་རྒྱ་ཁྱེད་རང་སླེབས་དུས་ག་འདྲ་འདུག་ཟེར་ནས་ཤིང་དེ་ད་ལྟའི་མྱུ་གུ་ཆུང་ཆུང་རེ་ནས་ཡར་རྒྱས་ཚར་ཞིག་སྐབས་ལ་དེའི་ལོ་མའི་སྒང་ལ་ཟིལ་པ་འདྲ་པོ་ཆགས་ཡོད་དེ་གི་དེ་ངས་ལྕེ་ལྡག་བརྒྱབ་པས་དེ་འདྲ་དྲན་གྱི་འདུག་ཨ་ནི་རི་བོང་དེ་ལས་ལས་ལོ་འདི་ལ་བསླབ་པ་རྒན་པ་མཚོན་པ་བྱས། ཨ་ནི་བྱ་དེ་ལ་ཡང་དེ་དྲི་དུས་ཙང་ནས་བྱ་དེ་ཨ་ནི་ཐོག་མར་ས་བོན་དེ་ལ་ཡང་དེ་སྐྱེ་བར་བྱེད་པའི་བྱེད་ལས་སྐྲུན་མཁན་དེ་ང་ཡིན་ཟེར་ཅིག་དེ་ཙང་ནས་ས་བོན་དུས་ལ་རེད་དོ། བྱ་དེ་ས་བོན་གྱི་དུས་ལ་བྱུང་བ་ཡིན་ཙང་ནས་རྒན་ཤོས་དེ་བྱས། རི་བོང་དེ་མྱུ་གུའི་དུས་ལ་བྱུང་དུས་ཙང་ནས་དེ་ལས་གཞོན་པ་བྱས། སྤྲེའུ་དེ་ཤིང་དེ་སྤྲེའུ་ཙི་ཆགས་དུས་ཙང་ནས་ཡིན་དུས་ཙང་ནས་དེ་ལས་གཞོན་པ་བྱས། ཨ་ནི་གླང་ཆེན་དེ་ད་གླང་ཆེན་གྱི་སུག་རྩེ་ཚེ་སླེབས་དུས་ཙང་ནས་ཆགས་དུས་ཙང་ནས་ཁོ་ལག་པ་གཞོན་གཞོན་འགྲོ་ཆགས་བྱས། ཨ་ནི་ཁོ་རང་ཚོ་ཕར་ཚུར་ཕེབས་དུས་ཙང་ནས་གླང་ཆེན་སྒང་ལ་སྤྲེའུ་བསྡད། སྤྲེའུ་སྒང་ལ་རི་བོང་བསྡད། རི་བོང་སྒང་ལ་བྱ་བསྡད་བྱས། ཁོ་ཚོ་ཕར་ཚུར་ཁྱེར་འགྲོ་དུས་ཙང་ནས་གོམ་པ་རྒྱག་པ་གཅིག་བྱེད་དུས་ཙང་ནས་གུས་བབ་བྱེད་སྟངས་དེ་འདྲས་བྱས་པ་རེད། ཡ་རབས་བཟང་སྤྱོད་བྱས། དེ་ག་བྱེད་དུས་ཙང་ནས་ཤིང་སྡོང་དེ་ལས་ཁོ་གོ་རྒྱུ་ཞིག་འདུག་ཨ། ཤིང་སྡོང་དེའི་འོག་ལ་ཁོ་ཚོ་བསྡད་དུས་ཙང་ནས་འབྲས་བུ་ཡི་གེ་མཐོ་པོ་ཅིག་ལ་ཡོད་བསྡད་པའི་འབྲས་བུ་དེ་མར་རག་ཡ་ལ་གླང་ཆེན་གྱིས་ཤུགས་བརྒྱབ། དེའི་སྒང་ལ་རི་བོང་དེ་བྱས། ཨ་ནི་ག་ས་སྤྲེའུ་དེ་བྱས། དེ་ནས་རི་བོང་དེ་བྱས། དེ་ནས་བྱ་གོང་མ་སྲེག་དེ་བྱས་བྱས། དེ་བྱེད་དུས་ཙང་ནས་ཨ་ནི་འབྲས་བུ་དེ་ལག་པར་རག་གི་འདུག་ཨ། ལག་པར་རག་ཡ་དེ་གི་དེ་གོ་རྒྱུ་གཅིག་དེ་ཨ་ནི་ཁོ་རང་ཚོ་མཐུན་པ་ལ་བརྟེན་ནས་ནང་བསམ་པ་མཐུན་པ་ལ་བརྟེན་ནས་ཨ་ནི་ནང་བཀྲ་ཤིས་པ་བྱུང་བ་རེད་བ། ནང་བཀྲ་ཤིས་པ་བྱུང་ཙང་ནི་ཕྱི་ལོགས་ལ་ཡག་དེ་སྣོད་དེ་ལོ་ལེགས་པ་དེ་ཡོང་གི་ཡོད་རེད་བ། ད་ཡིན་ནའི་ཡིན་དུས་ཙང་ནི་ཕྱི་ལོགས་ལ་ཡག་དེ་ཕུན་སུམ་ཚོགས་པའི་ཅིག་ཆར་ཆུ་དུས་སུ་བབས་པ། ལོ་ཕྱུགས་རྟག་ཏུ་ལེགས་པ། མི་ནད་དང་ཕྱུགས་ནད་ཟེར་ཡག་དེ་ད་སེམས་ཅན་གྱི་རིགས་ལ་ཡག་དེ་མི་མཐུན་པ་མེད་པ། དེ་འདྲས་ཡོང་གི་ཡོད་རེད། དེ་ལ་བལྟས་ན་ས་ཆུ་མེ་རླུང་གི་འབྱུང་བའི་བར་ཆད་དེ་གི་དེ་མ་ཡོང་བ། བདེ་སྐྱིད་ཕུན་སུམ་ཚོགས་པ་ཅིག་བྱུང་། དེ་ཁོ་ལས་བཟང་པོ་ཅིག་བསགས་ཡོད་ཙང་ནི་ཨ་ནི་ཅི་འདྲ་བ་ཡི་ལས་བགྱིས་པ། འབྲས་བུ་དེ་འདྲ་ཉིད་དུ་འགྱུར་གསུངས་པ་ནང་བཞིན་ལས་ག་འདྲ་ཞིག་བསགས་པ་ཡིན་ན་དེ་ལ་དཔག་པའི་འབྲས་བུ་སྨིན་ཡོང་གི་རེད་ད། ཨ་ནི་འབྲས་བུ་དེ་ག་འདྲ་སྨིན་པ་རེད་ཟེར་ལབ་ཡིན་ན་ཨ་ནི་འབྲས་བུ་དེ་ཚེ་འདི་ལ་ཡིན་ནའི་བདེ་སྐྱིད་ཕུན་སུམ་ཚོགས་པ་དང་ཀ་ཤིའི་ལུང་པ་དེ་ཕུན་སུམ་ཚོགས་པའི་བདེ་སྐྱིད་བྱུང་བ་ཅིག་བྱུང་བ་རེད། དེའི་རྗེས་མ་དེ་ལ་ཨ་ནི་བྱ་གོང་མ་སྲེག་དེ་སངས་རྒྱས་བཅོམ་ལྡན་འདས་ཟེར་ད་ནི་ང་རང་ཚོ་སྐྱབས་སུ་མཆི་ཟེར་ཡག་གི་སྐྱོན་ཀུན་ཟད་ཡོན་ཏན་ཀུན་གྱི་དོན་གཉིས་མཐར་ཕྱིན་པའི་སྐྱབས་གནས་དེ་བྱུང་བ་རེད། ཨ་ནི་ཁོ་སྔ་མ་ལས་སྨོན་བཟང་པོའི་སྨོན་ལམ་ཅིག་འབྲེལ་བ་ཡོད་དུས་ཙ་ནས་ཤཱ་རིའི་བུ་དང་མོའུ་འགལ་བུ་ཟེར་ད་ནི་ང་རང་ཚོ་དེ་ཞལ་ཐང་ན་ཡོད་བསྡད་པའི་གཡས་དེ་ཤཱ་རིའི་བུ་བྱས། ཨ་ནི་གཡོན་དེ་མོའུ་འགལ་བུ་བྱས། གང་དེ་སངས་རྒྱས་བཅོམ་ལྡན་འདས་རེད་བ། ཨ་ནི་དེ་བྱས། དེ་ནས་སངས་རྒྱས་ཀྱི་ད་ཉེ་གནས་མཆོག་ཏུ་གྱུར་པ་གཅིག་དེ་ཀུན་དགའ་བོ་རེད་བ། འོ་དེ་གླང་ཆེན་དེ་གི་ཀུན་དགའ་བོ། གླང་ཆེན་དེ་གཞུག་མ་ཀུན་དགའ་བོ་ཆགས་ཡག་ཨ་ནི་སྤྲེའུ་དེ་མོའུ་འགལ་བུ་ཆགས་ཡག་རྫུ་འཕྲུལ་ཅན་གྱི་མཆོག་ཨ་ནི་རི་བོང་དེ་ཤཱ་རིའི་བུ། ཨ་ནི་བྱ་གོང་མ་སྲེག་དེ་སངས་རྒྱས་བཅོམ་ལྡན་འདས་ཆགས། དེ་ཡིན་དུས་ཙང་ནས་ལས་ཕུན་སུམ་ཚོགས་པ་ཅིག་བསགས་ཡོང་པ་ཡིན་ན་དེ་ལ་བརྟེན་ནས་འབྲས་བུ་ཡང་ཕུན་སུམ་ཚོགས་པ་བྱུང་བའི་ལོ་རྒྱུས། ད་གནས་སྐབས་དང་མཐར་ཐུག་གི་འབྲས་བུ་ཕུན་སུམ་ཚོགས་པ་དེ་རེད་བསམ་གྱི་འདུག་ཆོས་ཐོག་ནས་བཤད་ན། ད་སྲིད་ཀྱི་ཐོག་ནས་བཤད་པ་ཡིན་ནའི་ཡ་རབས་བཟང་སྤྱོད་ཟེར་དེ་འདུག་བྱེད་ཀྱི་ཡིན་ན། ཨ་ནི་གཅིག་གིས་གཅིག་ལ་ཡང་མཐུན་པོ་བྱེད། གཅིག་གིས་གཅིག་ལ་ཡང་འཆམ་མཐུན་བྱེད། གཅིག་གིས་གཅིག་ལ་རོགས་པ་བྱེད། ར། ཨ་ནི་ག་ཚོད་ར། ག་ཚོད་ཐུབ་ཐུབ་ཀྱིས་ཕན་ཚུན་གཅིག་གིས་གཅིག་ལ་ཡང་དེ་གཞོགས་འདེགས་དང་ཁ་ཕན་ཚིག་ཕན་ལས་མ་བྱུང་ན་རོགས་པ་བྱེད་ཀྱི་ཡིན་ན། ཨ་ནི་ཡུལ་དེ་ལ་ཡང་དེ་བཀྲ་ཤིས་པ་དང་ལོ་ལེགས་པ། གྲོང་པ་ཁྱིམ་མཚེས་ཡིན་ནའི་དངོས་གནས་ཡག་པོ་བྱས་གནས་ཐུབ་ཡ་ཅིག་མཐུན་པ་ཟེར་དེ་འདྲའི་ཅིག་གང་བསམ་བློ་མཐུན་པ་ཅིག་བྱུང་རོགས་བྱས་པ་ཡིན་ན། ཁོ་འགྲོ་བ་གླང་ཆེན་དང་སྤྲེའུ་དང་ཨ་ནི་རི་བོང་དང་བྱ་དེ་ཚོ་གྲས་དེ་རིགས་མི་མཐུན་པའི་འགྲོ་བ་རེད་བ། ད་ཁོང་ཚོ་ཡང་བསམ་བློ་མཐུན་པ་ཡོང་གི་ཡིན་ན། ང་རང་ཚོ་འཛམ་བུ་གླིང་ལ་སྐྱེས་བསྡད་པའི་མི་དེ་གས་དེ་ཨ་ནི་འགྲོ་བ་རིགས་མཐུན་གཅིག་དང་རིགས་མཐུན་གྱི་འགྲོ་བ་རེད་བ། ད་དེ་འདྲས་ཀྱི་རིགས་མཐུན་པའི་འགྲོ་བ་མི་གཅིག་པ་རེད། དེ་གས་བསམ་བློ་གཅིག་བཏང་བྱས། ཨ་ནི་གླང་ཆེན་དང་སྤྲེའུ་ལ་སོགས་པའི་རིགས་མི་མཐུན་པའི་འགྲོ་བ་རྣམས་ཀྱིས་ཀྱང་བསམ་པ་མཐུན་པ་ཡིན་ན། བྱ་བ་ཆེན་པོ་འབྲས་བུ་བཟང་པོ་ཅིག་འགྲུབ་རྒྱུ་ཡོད་ན། ང་ཚོ་རིགས་མཐུན་པའི་ཨ་ནི་མི་གཅིག་གིས་བསམ་པ་མཐུན་པ་ཅིག་བྱེད་ཀྱི་ཡིན་ན། མི་ཚེ་འདི་ལ་ཡིན་ནའི་བདེ་སྐྱིད་ཕུན་སུམ་ཚོགས་པ་ཡིན་པ། ད་སྐྱེ་བ་ཕྱི་མ་ཁས་ལེན་མཁན་ཅིག་དང་ཐར་པ་དང་ཐམས་ཅད་མཁྱེན་པ་ཁས་ལེན་མཁན་ཅིག་ཡིན་ན། དེ་ལ་བརྟེན་པའི་འབྲས་བུ་བཟང་པོ་ཅིག་ཡོང་རྒྱུ་ཡོད་པ་དེ་འགྲུབ་ཡ་ཡོད་དེ་ཅིག་གལ་ཏེ་དེ་ལྟར་མ་བྱུང་བ་ཡིན་ནའི། ཨ་ལས་སྐྱེ་བ་ཕྱི་མ་དང་ཐར་པ་དང་ཐམས་ཅད་མཁྱེན་པ་ཁས་ལེན་གྱི་མེད་པ་ཡིན་ནའི། མི་ཚེ་ནི་སྐྱེལ་དགོས་རེད། འཛམ་བུ་གླིང་འདི་སྒང་ལ་གནས་དགོས་ཀྱི་ཡོད་རེད། དེ་འདྲའི་འཛམ་བུ་གླིང་འདི་སྒང་ལ་གནས་པའི་རིང་ལ་ཡ་དེ་མཐུན་པོ་སྤུན་བཞི་དེ་རི་མོ་དེ་གཅིག་མཇལ་དུས། ཨ་ཙི། དེ་ནང་བཞིན་ང་ཚོ་ཡང་ང་རང་ཉེ་འཁོར་ཡོད་བསྡད་པ་དེ་གས་དེ་ལ་མཐུན་པོ་བྱེད་ཡ་དེ་གལ་ཆེན་པོ་ཡིན། རང་ཤེད་མེད་པ་བྱས། གཅིག་གིས་གཅིག་ལ་ཡ་དེ་རྒན་གཞོན་གུས་བབ་བྱས། ཨ་ནི་བཟང་པོ་གཅིག་འདུག་ན་ཨ་ནི་ད་གའི་བསླབ་བྱ་ལ་ཉན། ཡང་ཕ་གིའི་ཕྱོགས་དེ་མི་མཐུན་ཕྱོགས་ཅིག་བཤད་ཀྱི་འདུག་ན། དེ་ལ་ཡ་དེ་སེམས་བཟང་པོའི་ཐོག་ནས་བསླབ་བྱ་བྱས། གང་ལྟར་ཀྱང་ཉི་མ་གཅིག་ཡིན་ན་འདྲ། ཟླ་བ་གཅིག་ཡིན་ན་འདྲ། ལོ་གཅིག་ཡིན་ན་འདྲ། མི་ཚེ་གཅིག་ཡིན་ན་འདྲ། མཐུན་པའི་བྱ་བ་ཅིག་སྒྲུབ་ཀྱི་ཡིན་ན། མཐུན་པའི་འབྲས་བུ་འགྲུབ་ཀྱི་རེད། དེ་ཡང་ང་ཚོ་དེའི་གཏམ་དཔེ་འདྲ་བོ་ཅིག་ལ། ཕན་པའི་འབྲས་བུ་བདེ་བ་ཡིན། གནོད་པའི་འབྲས་བུ་སྡུག་བསྔལ་ཡིན། རང་གི་ལུས་ལ་ཕན་ལོངས་ལ། གཞན་ལ་གནོད་པ་མ་བྱེད་ཨང་ཟེར་བ་ནང་བཞིན། ཕན་པའི་འབྲས་བུ་དེ་སྒྲུབ་ཀྱི་ཡིན་ན་བདེ་བ་ཡོང་གི་རེད། གནོད་པའི་འབྲས་བུ་བྱེད་ཀྱི་ཡིན་ན་སྡུག་བསྔལ་ཡོང་གི་རེད། བྱས་ན་མཐུན་པ་སྤུན་བཞི་ཁྱེད་རྣམ་པས་སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་པ་བླངས་པའི་གནས་སྐབས་ལ་ཡང་དེ་འདྲའི་སངས་རྒྱས་བཅོམ་ལྡན་འདས་འཁོར་ཉན་ཐོས་དང་བཅས་པ་དེ་དག་གིས་ སེམས་ཅན་དུད་འགྲོའི་སྐྱེ་བ་ལ་བྱེད་དུས་ཙང་ནས་དེ་འདྲས་ཅིག་བྱུང་བྱས་ནི་བཟང་པོའི་འབྲས་བུ་མཐར་ཕྱིན་པ་དེ་འདྲས་ཅིག་ང་ནང་པ་ཅིག་ཆ་བཞག་གི་ཡིན་ན་ངས་ཀྱང་སྔོན་བྱོན་སྟོན་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་ཟེར་བ་ནང་བཞིན་དེ་འདྲས་ཅིག་བྱེད་པ་ཅིག་ཡིན་བསམ། དེ་བྱས་ནས་སྒྲུབ་ཀྱི་ཡིན་ན་ཏན་ཏན་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག། ད་རིང་གི་ལས་རིམ་འདི་ག་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་གཟིགས་བཞིན་པ་འདི་ནི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་རེད། བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་Tibet.net་དང་བོད་asia། ཤིས་ཙང་org་བཅས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་བཅད་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་དང་པོའི་ཚེས་9་དང་སྤྱི་ཟླ་2་པའི་ཚེས་16་རེས་གཟའ་མིག་དམར། རིམ་གྲོ་ཟླ་སྐར་སྨིན་དྲུག་འབྱུང་འཕྲོད་མེ་གཉིས། འཕྲོད་སྦྱོར་བཟང་བས་ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པ། དམག་དཔོན་བསྐོ་གཞག་བྱེད་པ། ཟོར་དང་གཏོར་རྒྱག་ཀེག་ཟློག་ལ་སོགས་པའི་བཟློག་པའི་རིགས་ཀྱི་ཞབས་རིམ་བྱེད་པ། སྦྱིན་སྲེག་བྱེད་པ། མེ་བཙའ་རྒྱག་པ་ལ་སོགས་པ་བཟང་བ་ཡིན། ཚོང་ལས་ཀྱི་རིགས་འགོ་འཛུགས་བྱས་ནའང་བཟང་པོ་ཡོད། ཁྱད་པར་དུ་ལོ་རྟགས་རྟ་ལོ་བ་དང་འབྲུག་ལོ་བ། བྱི་བ། ཕག་བཞི་ལ་དགེ་བ་ཡིན། ཡིན་ན་ཡང་བྱ་བ་གལ་ཆེའི་ལས་རིགས་འགོ་རྩོམ་དགོས་ཚེ། ལོ་འདི་ལོ་ནག་ཡིན་པས་ལོ་ནག་གི་གཏོར་མཆོད་ངེས་པར་དུ་གནང་དགོས། ཡིན་ན་ཡང་དེའི་ཉིན་གཤིན་གྱི་གནམ་བསྐོས་གཤིན་པོའི་ཆེད་དགེ་ལས་མཆོད་རྟེན་དང་མ་ཎི་འཁོར་ལོ་བཞེངས་པ། ཟས་སོགས་སྦྱིན་པ་གཏོང་བ། སྟོན་མོ་གནང་མི་རུང་བ་ཡིན་པས་གནང་རྒྱུ་མེད། དེ་ལྟར་བྱས་པ་ཡིན་ན་གནམ་སྒོ་ར་བས་གཤིན་པོའི་ཆེད་ལས་དོན་རྒྱུན་མི་ཆད་པར་བྱ་དགོས་པ་ཐུག་པའི་ཉེས་པ་ཡོང་གི་ཡོད་སྲིད་པས་དགོངས་འཇགས་ཡོང་བ་མཁྱེན། དེའི་ཉིན་ནི་བོད་ནང་དུ་ཞིང་ལས་དང་ས་ལུད་འདོན་རིན། ཐུགས་རྗེ་ཆེ།